ཨོ་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ། འདི་གྲོང་ཁྱེར་ཆུང་ཆུང་ཅིག་བ། གྲོང་ཁྱེར་ཆུང་ཆུང་འདི་ཡིན་པ་ན་འཇར་མ་ནི་གི་ཧྥོ་ཐ་ཨེམ་ཝལ་ཌི་ཟེར་དེ་གི་གྲོང་ཁྱེར་དེ་རེད་ཤག་འདི་འདྲ་ཡིན་པ་ན་སྤྱིར་བཏང་འདི་འཇར་མ་ནི་དང་ཅེཀ་གི་ས་མཚམས་དེ་དོ་ལ་འདུག་དེ་འཇར་མ་ནི་གི་བ་བ་རི་ཡ་ཟེར་གྱི་བ། ནུབ་འཇར་མ་ནི་རེད་ཤག་སྤྱིར་བཏང་འདི་ཤར་འཇར་མ་ནི་མ་རེད། དེ་ནས་ཕར་ཕྱོགས་གི་དེ་ཡིན་པ་ན་གྲོང་ཁྱེར་གི་དཀྱིལ་མ་རེད་ཤག་གྲོང་ཁྱེར་ཆུང་ཆུང་མ་ཞིག་མི་འདུག་ཡིན་པ་ཡིན་ནོ། ཆགས་ས་དེ་རི་འདབས་འདི་གི་ཆ་ནས་གི་ཨོ་ཡག་པོ་འདུག་སྤྱིར་བཏང་འདི། ཆེས་ཀི་ལ་སི་དང་ཤོ་མ་བ་ཟེར་དེའི་རི་འདབས་དེ་བ་ལ་ཆགས་འདུག་ཡག་པོ་འདུག་ཡག་པོ་འདུག་འདི་ཁང་པ་བཟོ་ལྟ་དེ་མི་ཚ་བ་ཅིག་རེད་ཤག་འདི་ཁོ་རང་ཚོ་དེའི་གྲོང་ཁྱེར་དཀྱིལ་མ་དེ་རེད་ཤག་བ་བ་རི་ཡ་གི་མངའ་སྡེ་འདི་ཡིན་པ་ཡིན་ན་འཇར་མ་ནི་གི་ནང་ལོགས་ནས་གི་ད་རྒྱུ་ཆེ་ཤོས་གི་དཔལ་འབྱོར་ཆེ་ཤོས་གི་མངའ་སྡེ་ཡིན་གི་ཡོད་རེད། དེ་ཙམ་སུ་མ་ཟད་ངེས་མ་འདི་ཧི་ཊི་ལར་ཐེངས་དང་པོ་ཡོང་ས་ཅིག་བ། ཡོང་ས་གི་ད་རྩ་བ་བཙུགས་ས་གི་ད་ཁོ་རང་གི་སྟོབས་ཤུགས་གི་རྩ་བ་བཙུགས་ས་དེ་བ་བ་རི་ཡ་གི་མངའ་སྡེ་འདི་ཡིན་གི་ཡོད་རེད། མ་ཟད་ཁོ་རང་ཚོ་འཇར་མ་ནི་གི་ནང་ལོགས་ནས་གི་ཡིན་པ་ཡིན་ན་ཧ་ཅང་གི་ད་ཤུགས་རྐྱེན་ཆེ་བ་གི་མངའ་སྡེ་ཡིན་གི་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་འདི་BMW་ཟེར་དེ་མོ་ཊ་འདི་ཡང་ཁོ་རང་ཚོས་བཟོ་གི་ཡོད་རེད། འོ་དེ་འདྲ་གི་ལུང་པ་ཅིག་རེད། ལུང་པ་འདི་བ་ལ་ཡིན་པ་ཡིན་ན་ལས་མི་ཧ་ཅང་གྲངས་འབོར་ཉུང་བ་དེ་འདྲ་རེད། མང་ཆེ་ཤོས་འདི་ཡེ་ཤུའི་ཆོས་ལུགས་པ་རེད། ཡིན་པ་ཡིན་ནའང་ཁ་ཆེ་བརྒྱ་ཆ་གི་4་ཅིག་ཡོད་རེད་ཟེར་གི་འདུག་ད་ཁ་ཆེ་དེ་ཚོ་ཡིན་པ་ཡིན་ན་ད་གཙོ་བོ་དེ་ཨ་རབ་ཡུལ་ནས་གི་ཡོང་པ་རེད་བ། ད་ཊར་ཀི་དང་ཨ་རབ་ཡུལ་ནས་ཡོང་པ་རེད། ཊར་ཀི་ཟེར་ཡ་དེ་ང་ཚོ་དེ་བོད་སྐད་གི་དུར་ཁ་ཟེར་གྱི་བ། འོ་དེ་ཆགས་བསྡད་ཡོད་རེད། ཉི་མ་དེ་རྒྱ་གར་དབང་སྒྱུར་བྱེད་མཁན་དང་ནཱ་ལེནྡྲ་གི་དགོན་པ་གཏོར་མཁན་གི་དེ་དུར་ཁ་ཟེར་གྱི་བ། འོ་དེ་མི་རིགས་དེ་ཡིན་གྱི་ཡོད་རེད། འོ་དེ་ནས་ང་འདི་བ་མོ་ཊ་བཀག་ནས་གི་བསྡད་གི་ཡིན། ཇ་འཐུང་གི་ཡིན། ད་ད་ལྟ་ང་འདི་བ་བ་རི་ཡ་ནས་གི་ཚུར་ཅེཀ་ཕར་འགྲོ་གི་ཡོད་རེད་བ། འདི་ཡིན་པ་ན་བ་བ་རི་ཡ་རེད། སྤྱིར་བཏང་འདི་བ་བ་རི་ཡ་ཡིན་པ་ན་འཇར་མན་ནང་ལོགས་གི་རྒྱུ་ཆེ་ཤོས་གི་མངའ་སྡེ་རེད་བ། ཡིན་པ་ཡིན་ནའང་མི་དེ་ཚོ་རྒྱུ་ཆེན་པོ་ཞེ་པོ་ཅིག་རེད་བསམ་ཡ་གི་སྤྱིར་བཏང་བ་རྣམ་པ་འདྲ་བོ་དྲང་མོ་ཁ་ན་ཁག་ཁུ་ཅིག་མི་འདུག་ཁང་པ་ཡིན་ན་འདྲ་གི་འདུག་མོ་ཊ་ཡིན་ན་འདྲ་གི་འདུག་ཁ་ལག་ཟ་སྟངས་ཡིན་ན་འདྲ་གི་འདུག་ཨོ་ཁག་ཁུ་ཅིག་ཁྱད་པར་མི་འདུག་ཅེཀ་དང་བསྡུར་བ་ཡིན་ནའང་ཁྱད་པར་མི་འདུག་འཇར་མ་ནི་གི་ས་ཆ་གཞན་པ་དང་བསྡུར་བ་ཡིན་ནའང་ཁྱད་པར་མཐོང་མ་སོང་ར། ཡིན་པ་ཡིན་ནའང་སྤྱིར་བཏང་འདི་GDP per capita་ཟེར་གི་འདུག་བ། དེ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་གཅིག་དེ་འདི་འདྲ་འགྲོ་གི་འདུག་བ། ཆེ་བོ་ཆ་ནས་གི་བཟོ་གྲྭ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་དེ་ནས་བཟོ་གྲྭ་ཆེན་པོ་དེ་ཚོ་ཁམ་པ་ནི་ཆེན་པོ་དེ་ཚོ་པེ་ཤ་མང་པོ་བསགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་མངའ་སྡེ་དེ་གི་པེ་ཤ་མང་པོ་ཞེ་པོ་ཅིག་བསགས་ཀྱི་ཡོད་རེད། ཡིན་པ་ཡིན་ནའང་རྒྱལ་སྤྱིའི་མི་མང་གི་ལག་པ་ལ་ཞེ་དྲག་འབབ་གི་འདུག་ཁམ་པ་ནི་ཆེན་པོ་དེ་ཚོ་ཟེར་ནས་གི་དེ་ནས་འགྲོ་བཅུག་འདུག་དཔེར་ན་ཡི་གེ་མ་བལྟ་བ་ཡིན་ན་དེ་ནས་ཧ་གོ་གི་མི་འདུག་ཅེཀ་སླེབས་པ་ཡིན་ན་འཇར་མ་ནི་སླེབས་པ་ཡིན་ན་ཁང་པ་དང་ཚང་མ་གཅིག་པ་རེད་ཤག་དཔེ་དེ་ས་མཚམས་བརྒལ་བ་ཁོ་རང་ཧ་གོ་མི་འདུག་འོ་དོན་དག་དེ་འདྲ་ཅིག་རེད་ཤག་དཔེར་ན་ཕར་ཕྱོགས་ཀྱི་འདི་གྲོང་ཁྱེར་ཅིག་འདུག་བ། ཆུང་ཆུང་དེ་ཧྥུ་མ་ཟེར་དེ་ད་ཅེཀ་གི་ངོ་ཤུགས་ཡོད་རེད། ད་ལྟ་འདི་བ་ཡིན་པ་ན་འཇར་མ་ནི་ཡིན་གྱི་ཡོད་རེད། ཨོ་དེ་འདྲ་ཡིན་པ་སོང་ཙང་ཡི་གེ་མ་བལྟ་བ་ཡིན་ན་སྤྱིར་བཏང་ག་བ་སླེབས་པ་ཡིན་ནའང་ཤེས་མི་འདུག་ཅེཀ་གི་ཕྱོགས་ཡིན་པ་ཡིན་ནའང་འཇར་མ་ནི་གི་ཕྱོགས་ཡིན་པ་ཡིན་ནའང་ཤེས་ཀྱི་མི་འདུག་ཁང་པ་བཟོ་སྟངས་ཚང་མ་གཅིག་པ་རྐྱང་། ཨོ་དེ་འདྲ་ཅིག་རེད་ཤག་ད་ང་གཉིས་མགྱོགས་པོ་གི་ས་མཚམས་བརྒལ་ནས་གི། ཨོ་ཅེཀ་ལ་སླེབས་ཀྱི་འདུག་ད་ཅེཀ་ཡིན་པ་ཡིན་ན་ཕར་ཕྱོགས་གི་འདི་རི་སྒང་གི་འདི་གྲོང་ཁྱེར་ཆུང་ཆུང་ཅིག་འདུག་ཨོ་འདི་རེད་ཤག In 1 kilometer. ད་འདི་ཟམ་པ་ཆུང་ཆུང་ཅིག་འདུག་ཟམ་པ་ཆུང་ཆུང་འདི་བརྒལ་བ་ཡིན་ན་ཅེཀ་ལ་སླེབས་ཚར་རེད། འདུག་བ། འདི་ཡི་གེ་ཅིག་བྲིས་འདུག་བ། འདི། ཨོ་ཅེཀ་རི་པབ་ལིག་ཟེར་དེ། Česká republika། ཨོ་དེ་རེད་ཤག་ད་འདི་ཅེཀ་ལ་སླེབས་ཚར་ཏེ། ཡི་གེ་མ་བལྟ་བ་ཡིན་ན་ཁྱད་པར་ཁག་ཁུ་ཅིག་མི་འདུག་བ། ད་ལྟ་འདི་ཤུ་ད་ལྟ་བཙོང་བ་དང་དེ་ཟེར་ག་རེ་ད་མི་མང་བ་ཉལ་རྒྱས་པ་འདུག་བ། འོ་དེ་འདྲ་ཅིག་རེད་ཤག་རྣམ་པ་ཚོ།